ཨོ་ད་དེ་རིང་གཟའ་ལྷག་པ་རེད་འདུག་ཨ། བྱས་ཙང་ངས་ལྷག་དཀར་གཏམ་གླེང་གསན་གཟིགས་གནང་མཁན་བོད་ཕྱི་ནང་གཉིས་ག་པར་བཞུགས་ཡོད་ན་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་དེ་ཡིན། ད་དེ་རིང་ངས་ག་རེ་ཞུ་ཡས་ཡོད་ཟེར་ན། ད་ང་རང་ཚོ་ཚང་མས་མཁྱེན་གསལ་རེད། བཀའ་ཤག་སྐབས་16་གི་ཨ་ནི་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་ལགས་ཀྱིས་ཨ་ནི་ད་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་དང་མཐུན་པ། བོད་གཞུང་གི་ཨ་ནི་གཏན་ལ་ཕབ་པའི་ཨ་ནི་ལམ་དབུ་མ་འོག་ལ་ཤར་རྒྱག་ཕེབས་པའི་ལོ་ལྔའི་རིང་དེ་ལ་ཕྱག་ལས་བཀྲ་ཤིས་པ་དོན་འགྲུབ་པ་གནང་བ་སྐྱབས་མགོན་རིན་པོ་ཆེ་ཐུགས་མཉེས་པ། ང་ཚོ་མི་མང་ཚོ་སེམས་པ་སྐྱིད་པ། འོ་ད་དེ་བཟོས་པ་དེ་ལ་ཐོག་མ་དེ་ཐུགས་རྗེ་ཆེ་གནང་ཞུ་ཡས་དེ་ཡིན། ད་དེ་ནས་ཀྱི་ད་ལོ་ང་ཚོ་ད་སྲིད་སྐྱོང་འོས་འདེམས་དང་ཨ་ནི་བཀའ་ཤག་སྐབས་17་པའི་འོས་འདེམས་བྱེད་དགོས་དུས་ཨ་ནི་སྤྱི་འཐུས་སྐབས་18་འོས་འདེམས་སྐབས་ལ་ཨ་ནི་མི་མང་ཚང་མས་ཀྱི་ཨ་ནི་ཅིག་ལྷག་བསམ་རྣམ་དག་གིས་ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྔོན་མའི་ལོ་ལྔའི་རིང་གི་ཕྱག་ལས་གནང་བ་དེ་ལ་དངོས་གནས་དྲང་གནས་རྗེས་སུ་ཡི་རང་གིས་ཨ་ནི་རྣམ་པ་ཚོ་གིས་ད་རྒྱག་གཅིག་མཆོམ་གཅིག་གིས་དངོས་གནས་དྲང་གནས་ཀྱི་མ་འོངས་པའི་གི་ལོ་ལྔའི་གི་ཨ་ནི་ད་ག་རང་གནང་གི་རེད་ཟེར་བྱས་ཡིད་ཆེས་ཐོག་ནས་འོས་བསྡུ་བྱས་ཨ་ནི་འོས་བརྒྱ་ཆ་60་རག་ཞིག་ཐོབ་བྱས་སྔོན་འགྲོ་འོས་ལེན་གྱི་ཨ་ནི་ཐག་གཅོད་བྱུང་བྱས། དངོས་གཞིའི་འོས་བསྡུ་མི་དགོས་བྱུང་བ་དེ་ཨ་ནི་སྲིད་སྐྱོང་ལ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། ཨ་ནི་མི་མང་ཚོ་ལ་ཐུགས་རྗེ་གནང་། དངོས་གནས་དྲང་གནས་ཕྱག་ལས་གནང་སྟངས་དེ་ང་ཚོ་རྡོག་རྩ་གཅིག་སྒྲིལ་ཟེར་ན་དེ་འདྲ་ཞིག་སྒྲིལ་གྱི་ཡོད་རེད་མ་གཏོགས་ས་གཞན་སྒྲིལ་མཁན་ཡོད་མ་རེད། ད་དེ་ནི་གི་ཁ་སང་ཏ་རིག་27་ཉིན་མོ་དེ་དཔལ་ལྡན་སྲིད་སྐྱོང་མཆོག་གིས་སྐབས་གཉིས་པའི་ད་མཛད་ཁུར་དམ་བཅའ་དེའི་སྐབས་ལ་ཨ་ནི་ང་རང་ཚོ་གི་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཐོག་ནས་ཨ་ནི་དམ་བཅའ་ལེགས་གྲུབ་གནང་བ་དེ་སླར་ཡང་བཀྲ་ཤིས་བདེ་ལེགས་ཞུ་ཡས་དེ་ཡིན། དེ་རིང་མདང་དགོང་ད་ཏ་རིག་2་ཉིན་མོ་དེ། དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་ནི་ཕྱག་རོགས་བཀའ་བློན་དྲུག་འོས་བསྣམས་བྱས་ཕེབས་པ་དེ་ཨ་ནི་བོད་མི་མང་སྤྱི་འཐུས་ཀྱིས་ཨ་ནི་རྒྱབ་སྐྱོར་གནང་བྱས་བཀའ་བློན་དྲུག་བསྐོ་བཞག་གནང་སྟེ་བཀའ་བློན་རྣམ་པ་ཚང་མ་ལ་གསར་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དེ་ཡིན། ད་བཀའ་བློན་ནང་ནས་ཀྱི་ངའི་ངོ་མི་སྐྱེལ་མཁན་དེ་ད་ལྟ་པད་མ་མཚོ་རེད། བྱས་ཙང་གཞན་དག་ལྔ་ནི་ང་ལ་རྒྱུས་ག་ལ་གང་འཚམ་ཅིག་ཡོད་རེད། བྱས་ཙང་ད་ཁོང་རྣམ་པ་ཚོ་གི་དངོས་གནས་དྲང་ད་པད་མ་མཚོ་ཡང་ད་ག་ཡིན་གྱི་རེད། འདབ་གཤོག་གཉིས་ལྡན་ཤ་སྟག་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ད་དེའི་ནང་ནས་ཀྱི་དྲུང་ཆེ་ཟུར་པ་བཞི་ཐམ་པ་འདུག་ག། བྱས་ཙང་དེ་ཚོ་ང་ཚོ་ད་བོད་གཞུང་གི་ང་ལས་ཀ་བྱེད་རིང་ཚེ་ཆ་ཚང་རྒྱུས་ཡོད་རེད། བྱས་ཙང་ཀ་ད་སྐྱབས་མགོན་རིན་པོ་ཆེ་དགོངས་གཞིའི་ཐོག་ལ་ལྷག་བསམ་རྣམ་དག་གི་ཨ་ནི་ད་མཛུབ་མོ་བཀའ་བསྟན་ལ་ཨ་ནི་ཤར་སྲིད་བྱས་འགྲོ་མཁན་ཤ་སྟག་རེད། ད་དེ་ནི་ད་ལྟ་གསར་པ་ཨུ་རྒྱན་བསྟན་འཛིན་དང་པད་མ་མཚོ་ཡིན་ད་ག་རང་ཡིན་ཤག་བྱས་བྱས་བཀའ་བློན་རྣམ་པ་དྲུག་བཀའ་ཤག་ལ་བདམས་ཐོན་བྱུང་བ་དེ་ལ་ཐུགས་རྗེ་ཆེ་གནང་། ཨ་ནི་ད་ག་བཀྲ་ཤིས་བདེ་ལེགས་ཞུ་ཡས་དེ་ད་ཁྱེད་རྣམ་པས་ཀྱི་ཨ་ནི་ད་དམ་བཅའ་གཞི་བཞག་གི་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི། ཨ་ནི་སྲིད་སྐྱོང་མཆོག་གི་ལམ་སྟོན་དགོངས་གཞི་གང་ཡོད་པ་དེ་ལ་ཨ་ནི་ཤར་རྒྱག་ཕྱག་ལས་ཧུར་ཐག་འབད་ཐག་གནང་རོགས་གནང་ཅེས་ཞུ་ཡས་དེ་ཡིན། ད་དེ་ནི་གི་ད་ལྟ་གྲོས་ཚོགས་སྤྱི་འཐུས་སྐབས་ད་18་དམ་འབུལ་དེ་ཁ་སང་ཏ་རིག་31་ཉིན་མོ་བྱུང་བྱས་ཨ་ནི་སྤྱི་འཐུས་45་ཆ་ཚང་དེ་ན་འཛོམས་པ་དེ་བྱས་དམ་འབུལ་བྱུང་བ་དེ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་དེ་ཡིན། ད་དེ་རིང་དེའི་ནང་ནས་ཚོགས་གཙོ་ཨ་ནི་སྐུ་ངོ་སྒྲོལ་མ་མཚོ་མོ་བདམས་ཐོན་བྱུང་འདུག་ཁོང་ག་ཚོད་དགོངས་དག་སྒྲོལ་མ་ཚེ་རིང་མཚོ་མོ་ཞིག་དང་མ་དགོངས་དག་ཁོང་སྒྲོལ་མ་ཚེ་རིང་ང་ཚོ་འཛིན་གྲྭ་10་པ་དེ་དོ་རྒྱུ་1972་ལོ་དེ་ཁོང་སློབ་གྲྭ་པ་ཅི་མེ་རི་ནས་ཡར་ཟླ་སྒྲིལ་བྱས་ཏེ་མ་ཟུར་བྱས་ཏེ་ང་ཚོ་འཛིན་གྲྭ་10་པ་ད་ལོ་བརྒྱད་ཚོ་མཉམ་པོ་རེད། 11་ང་ཚོ་མཉམ་པོ་རེད། ངས་ག་ལ་གང་འཚམ་ཅིག་རྒྱུས་ཡོད་རེད། བྱས་ཙང་ཀ་ཤེས་ཡོན་གཉིས་ལྡན་རེད། ད་དེ་ནི་གི་ཁོང་ད་ལྟ་དགེ་རྒན་རྒྱུན་རིང་པོ་ཞེ་པོ་ཅིག་གནང་ཡིན་ཙང་ ཉམས་མྱོང་ཡོད་རེད། ད་དེ་ཡིན་དུས་ཀྱི་གྲོས་ཚོགས་མི་45ཡོད་རེད། དེ་གི་ར་གོ་ད་ག་རེ་90ཐམ་པ་ཡོད་མ་རེད་པས། བྱས་ག་ཚད་ཚན་པ་90ཐམ་པ། 30 45ཡོད་རེད་པ། ད་ར་གོ་ད་90ཡོད་མ་རེད། དེ་གི་དེ་ད་མི་རེ་རེ་སྤྱོད་པ་རེ་བསྟན་བྱས་སླེབས་བྱས། ད་ཚོགས་གཙོ་གི་ཐུགས་འགན་བཞེས་པའི་སྐབས་ལ་ག་ལ་གང་འཚམ་ཅིག་སྐུ་ངལ་འཕྲད་མི་སྲིད་མེད་རེད། དེང་སང་ཁ་ཤས་ག་རེ་ཟེར་ན། སོ་སོ་གི་འདོད་པ་ཁེངས་ན་དེ་ཨ་ནི་འགྲིག་ཤག་སོ་སོ་འདོད་པ་མ་ཁེངས་ན་འགྲིག་མ་སོང་བྱས་བྱས་ཨ་ནི་ཚོགས་གཙོ་ལ་སྙོན་འཛུགས་དེ་འདྲ་བྱེད་མཁན་ཡོང་མི་སྲིད་མ་རེད། བྱས་ཙང་དེ་འདྲ་ཡིན་དུས་ཀྱི་སྐུ་ངོ་གིས་སློབ་གྲྭའི་གི་སྤུ་གུ་ག་འདྲ་བཅུན་དགོས་དེ་ནང་བཞིན་གྱི་བཅུན་དགོས་རེད། དེ་ནི་སྒྲིག་གཞིའི་ནང་ལ་གང་ཡོད་པ་དེ་སྤྱི་འཐུས་ཀྱི་འཛིན་ག་ཚོད་འགྲོ་ལུགས་ཀྱི་སྒྲིག་གཞི་ནང་ལ་ཡོད་པ་དེ་ཨ་ཅང་ཅང་མེད་པ་ཡིན་ན་ད་དུང་བཟོས་བྱས་ཨ་ནི་སྤྱི་འཐུས་འགྲོ་ལུགས་དང་མཐུན་པ་ཐོག་ལ་མ་གཏོགས་ས་གི་ཨ་ནི་བཀའ་མོལ་ཨ་ནི་སོ་འདོད་པ་མ་གང་དེ་ར་ལང་ཆོ་ལང་བྱེད་མ་བཅུག་བྱས་སྒྲིག་གཞི་གང་ཡོད་གཏན་འབེབས་བྱས་དེ་གནང་དགོས་རེད་ཅེས་གནང་རོགས་གནང་ཞུ་ཡས་གཅིག་ཡིན། ཨ་ནི་དེ་ནས་ཀྱི་སྒྲིག་གཞི་ནང་མེད་པ་དེ་ན་སྒྲིག་གཞི་བཟོ་དགོས་ཀྱི་རེད། ད་དེང་སང་མང་ཆེ་དེ་ག་དུས་ཟིང་ལངས་འདུག་ཟེར་ན་ལས་རིམ་རྣམ་གཞག་ལས་རིམ་རྣམ་གཞག་བྱས་ནས་ཟིང་ལངས་ཀྱི་རེད། ལས་རིམ་རྣམ་གཞག་ཟེར་མཁན་དེ་གོ་ཡི་ཡོད་རེད་ཡོད་མ་རེད། དེ་ཨ་ནི་དགོངས་པ་ཡག་པོ་བཞེས་བྱས་དེ་མི་དགོས་ན་ཨ་ནི་ལས་རིམ་རྣམ་གཞག་ཟེར་མཁན་དེ་མེད་པ་བཟོ་ཡི་གི་སྒྲིག་གཞི་དང་པོ་ནས་གཏན་ལ་ཕབ། ད་ཚོགས་དུས་ད་ནི་ཉི་མ་གཉིས་གྲུབ་སོང་ང་། བྱས་ཙང་ད་མ་འོངས་པ་གི་སྒྲིག་གཞི་གཏན་འབེབས་བྱས་བྱས་ཚོགས་འདུའི་འགྲོ་ལུགས་ཀྱི་ཨ་ནི་ལས་རིམ་རྣམ་གཞག་དེ་མི་དགོས་ཀྱི་དེ་སྒྲིག་གཞི་གཏན་ལ་མ་ཕབ་ཡིན་ན་ལས་རིམ་རྣམ་གཞག་བྱས་གྲོས་ཚོགས་ཀྱི་ཨ་ནི་དུས་ཡུན་སྐྱེལ་ཡས་དང་ཉི་མ་མི་འགྱངས་འགྲོ་ཡས་ཀྱི་ཨ་ནི་ལས་དོན་སྐད་ཆ་གཅིག་མ་བཅུག་བྱེད་ཡས་ཀྱི་ཉེན་ཁ་ཡོད་རེད། དེ་ངའི་བསམ་ཚུལ་ཙམ་ཡིན། ཨ་ནི་ད་རྐང་གི་ཨ་ནི་ཁྱེད་མཛད་གཙོ་རྣམ་པ་ཚང་མས་ཀྱི་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་གྲུབ་ཡས་ཀྱི་དེ་ལས་འགན་ཡིན་ཙང་དེ་གྲུབ་ཡས་ཆེད་དུ་གི་ཚང་མས་ལྷག་བསམ་རྣམ་དག་གི་ཕྱག་ལས་གནང་རོགས་གནང་། ང་འདི་ཚོ་རྒད་པོ་རྒན་དག་བྱས་ཡོད་མ་རེད་ཀྱི་ཨ་ནི་ཞོགས་པའི་དང་དགོང་དག་ད་སྔ་དགོང་གྱེན་དོན་སྐབས་ལ་ཁྱེད་རྣམ་པས་ཀྱི་ཕྱག་ལས་གནང་ཡ་དེ་ལ་རྒྱལ་བ་ལམ་འགྲོ་ཡོང་དུས་ཀྱི་སྨོན་ལམ་དེ་གང་དྲག་རྒྱག་ཆོག་པ་བྱེད་ཞུ་ཡས་དེ་ཡིན། ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨོ་ཡ།